རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་། འཛམ་གླིང་གི་ནང་པ་ཡོངས་ཀྱིས་ས་ག་ཟླ་བའི་ཚེས་15་དེ་དུས་ཆེན་གསུམ་འཛོམས་ལ་ངོས་འཛིན་གཅིག་གྱུར་ཡོད་མེད། དེང་སྐབས་རྒྱལ་སྤྱིའི་ཐོག་ཏུ་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་རྒྱུའི་དར་ཁྱབ་ཆེ་རུ་འགྲོ་བཞིན་ཡོད་པ་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ཨ་རིའི་ཝིན་ཆེ་སི་ཊར་ས་གནས་ནས་པདྨ་དཀར་པོ་ཆོས་ཚོགས་ཀྱི་དགེ་རྒན་མཁན་པོ་དཀོན་མཆོག་སྨོན་ལམ་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་འབུམ་རམས་པ་ལྷ་རམས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ཕེབས་ཡོད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་དང་པོ་དེ་དགེ་བཤེས་བློ་བཟང་སྙན་གྲགས་ལགས། ད་བདུན་ཕྲག་རྗེས་མའི་གཟའ་ཕུར་བུ་གི་ཉིན་མོ་དེ་ས་ག་ཟླ་བའི་ཚེས་15་རེད། ས་ག་ཟླ་བ་ཟེར་བའི་དུས་ཆེན་འདི་ད་བོད་པ་འཛམ་གླིང་གི་ནང་པ་མང་པོ་ཅིག་གིས་ནི་དུས་ཆེན་ཆེན་པོ་ཅིག་ལ་བརྩི་གི་འདུག་ས་ག་ཟླ་བའི་དུས་ཆེན་འདི་ག་རེ་གི་དུས་ཆེན་རེད། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ས་ག་ཟླ་བའི་ཚེས་15་དེ་དུས་ཆེན་གསུམ་འཛོམས་ཀྱི་དུས་ཆེན་ཅིག་ཡིན་པ་ཡོངས་གྲགས་ཆགས་ཀྱི་ཡོད་རེད། དུས་ཆེན་གསུམ་འཛོམས་ཟེར་ཡ་གི་དུས་ཆེན་གསུམ་དེ་ལྷུམས་སུ་ཞུགས་པ་དང་། སངས་རྒྱས་པ་དང་མྱ་ངན་ལས་འདས་པ་གསུམ་གྱི་མཛད་པ་ཆེན་པོ་བཞི་དེ་ས་ག་ཟླ་བའི་ཚེས་15་ལ་འཁེལ་གྱི་ཡོད་ཙང་གསུམ་འཛོམས་ཀྱི་དུས་ཆེན་ཟེར་བྱས་འདུག་སེ་བརྩི་གི་ཡོད་རེད། སྤྱིར་བཏང་མཛད་ཆེན་དེ་ལ་དཔག་པའི་ད་དུས་ཆེན་ཟེར་ཡ་གི་དུས་ཚོད་ཆེན་པོ་ཆགས་ཏེ། མཛད་ཆེན་གསུམ་འཁེལ་བ་ཡིན་ཙང་འདུག་སེ་བརྩི་གི་ཡོད་རེད། སྤྱིར་བཏང་སངས་རྒྱས་ཀྱི་མཛད་པ་དེ་ལ་ད་མཛད་ཆེན་བཞི་བརྩི་ཡ་དང་། མཛད་ཆེན་བརྒྱད་བརྩི་ཡ་དང་། མཛད་ཆེན་12་བརྩི་ཡ་དང་། མཛད་ཆེན་137་བརྩི་ཡ་ལ་སོགས་པའི་མཛད་ཆེན་བརྩི་སྟངས་ཀྱི་རྣམ་གྲངས་མི་འདྲ་བ་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ང་ཚོ་ནམ་ཞག་རྒྱུན་གཏན་ནས་རྒྱུད་བླ་མ་ནང་ནས་གསུངས་པ་ནང་བཞིན་གྱི་ལྷུམས་སུ་ཞུགས་དང་བལྟམས་པ་དང་ཟེར་བ་ནས་བྱས་ནས་ད་ཆོས་ཀྱི་འཁོར་ལོ་བསྐོར་མཛད་པའི་བར་གྱི་མཛད་ཆེན་12་ཀྱི་སྡོམ་མཛད་པ་དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་མཛད་ཆེན་12་ཀྱི་བསྟོད་པ་མཛད་ཅེས་བྱས་འདུག་སེ་ཡིན་ཙང་མཛད་ཆེན་12་ཀྱི་ནང་ལོགས་ནས་མཛད་ཆེན་གསུམ་དེ་ཚང་བ་དེ་ས་ག་ཟླ་བའི་ཚེས་15་ལ་འཁེལ་གྱི་ཡོད་རེད། དེ་ཡིན་ཙང་དུས་ཆེན་གསུམ་འཛོམས་ཀྱི་དུས་ཆེན་ཟེར་གྱི་ཡོད་རེད། ལྷག་པར་དུ་ཡང་དེའི་ནང་ནས་ཐུགས་སྣང་གནང་དགོས་ཡ་གཅིག་ལ་ག་རེ་རེད་ཟེར་ན། ཚེས་པ་7་དེ་ས་ག་ཟླ་བའི་ཚེས་7་དེ་སྟོན་པ་སངས་རྒྱས་སྐུ་བལྟམས་པའི་དུས་ཆེན་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཚེས་པ་8་དེ་སྟོན་པ་སངས་རྒྱས་སྐུ་འཁྲུངས་ཡི་རབ་ཏུ་བྱུང་བའི་མཛད་པ་ལ་ངོས་འཛིན་གནང་གི་ཡོད་རེད། ཚེས་15་ལ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ཙང་ཚེས་14་གི་སྲོད་ལ་བདུད་དེ་གུང་ལ་མཉམ་པར་བཞག་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་གསུངས་པ་ཡིན་ཙང་གི་ཚེས་པ་7་ལ་ཨ་ནི་སྐུ་བལྟམས་པ་དང་ཚེས་པ་8་ལ་རབ་ཏུ་བྱུང་བ། ཚེས་པ་14་གི་སྲོད་ལ་བདུད་བཏུལ་བ། དེའི་ནང་བཞིན་གྱི་ཚེས་པ་15་ལ་ལྷུམས་སུ་ཞུགས་པ་དང་། སངས་རྒྱས་པ་དང་མྱ་ངན་ལས་འདས་པའི་མཛད་པ་བྱས་ནས། མཛད་ཆེན་12་ཀྱི་ནང་ལོགས་ནས་མཛད་པ་ཆེན་པོ་དྲུག་དེ་ས་ག་ཟླ་བའི་ནང་ལ་འཁེལ་གྱི་ཡོད་ཙང་། ས་ག་ཟླ་བ་དེ་འབུམ་འགྱུར་གྱི་ཟླ་བ་དང་། དུས་ཆེན་གསུམ་འཛོམས་ཀྱི་ཟླ་བ་ཟེར་བྱས་ད་ཡོངས་གྲགས་འདུག་སེ་ཆགས་ཀྱི་ཡོད་རེད་ལ། ལགས་སོ། ད་དེ་ནས་མཁན་པོ་དཀོན་མཆོག་སྨོན་ལམ་ལགས། ད་ད་ལྟ་གོང་དུ་ཟུར་ཙམ་ཅིག་དགེ་བཤེས་བློ་བཟང་སྙན་གྲགས་གསུངས་ཚར། ཟླ་བ་འདི་བོད་པ་མང་པོ་ཅིག་གིས་ནི་དུས་ཆེན་འདི་ལ་ནི་འབུམ་འགྱུར་ཟླ་བ་ཟེར་དེ་འདྲ་ཟེར་སྲོལ་ཅིག་འདུག་དེ་ནས་ད་འདི་འབུམ་འགྱུར་ཟླ་བ་ཟེར་ན་ག་རེ་ཟེར་གྱི་ཡོད་མེད། དེ་ནས་ད་ང་ཚོ་འདི་ནས་ང་ཚོ་འདི་ལས་རིམ་རྒྱུན་དུ་ལྟ་མཁན་ཧྥ་རན་སི་ནས་ནི་ཚེ་དབང་རྣམ་རྒྱལ་ཟེར་མཁན་ཅིག་གིས་ནི་ཟླ་བ་འདི་ནང་ནི་ང་ཚོ་དགེ་བ་བསགས་པ་ཡིན་ན། ད་ཟླ་བ་གཞན་པ་ཚང་མ་ནི་དགེ་བ་བསགས་པ་གི་སྡིག་པ་བསགས་པ་དེ་ཚོ་དག་འགྲོ་གི་རེད་འགྲོ་གི་མ་རེད་ནི་ཟེར་དེ་འདྲ་དྲི་བ་ཅིག་འདུག་དེ་འབུམ་འགྱུར་ཟླ་བ་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད། དེ་ནི་ཅིག་ཟླ་བ་གཅིག་གི་ནང་ང་ཚོ་དགེ་བ་ཤུགས་ཆེན་པོ་ཅིག་བསགས་པ་ཡིན་ན་ཅིག་ཟླ་བ་གཞན་པ་ཚང་མ་ནི་སྡིག་པ་བསགས་པ་དེ་ཚོ་དག་འགྲོ་གི་རེད་འགྲོ་གི་མ་རེད། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་གཉིས། ད་འདི་གི་དྲི་བ་དེ་དངོས་གནས་ལྐོག་གྱུར་གྱི་དྲི་བ་ཅིག་རེད། ཐམས་ཅད་མཁྱེན་པའི་ཡེ་ཤེས་མངོན་དུ་གྱུར་བསྡད་རྒྱུ་གང་ཟག་མ་གཏོགས། ལན་འདི་དང་འདི་ལྟ་བུ་རེད་ཟེར་ནས་ཏག་ཏག་ཅིག་ཞུ་ཐུབ་ཡ་ཁག་པོ་རེད། དེ་ནས་གང་ལྟར་ཡང་སྙིང་འཇིག་རྟེན་པའི་གི་ལབ་ཚུལ་དང་། བསྟན་བཅོས་ཀྱི་ཁུངས་ལུང་ནང་ལོགས་ལ་གཏུགས་ཡིན་ན། ལོ་རྒྱུས་ཚད་ལྡན་ཡིག་ཆའི་ནང་ལོགས་ལ་འབུམ་འགྱུར་ཟེར་མཁན་ཅིག་ཡོད་དམ་མེད་དེ་ད་ལྟ་བར་དུ་མཐོང་མ་སོང་སྟེ། ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་གིས་གསུངས་གཞིར་བཞག་བྱས་པ་ཡིན་ན། ས་ཡ་ཕྲག་བརྒྱ་ཟེར་མཁན་ཅིག་གི་འགྱུར་ཡོད་ཟེར་ནས་ གསུངས་ཡོད་རེད། དེ་གསུངས་པ་དེ་ཡང་ས་པཎ་དང་ཁྲོ་ཕུ་གཉིས་ཆར་གྱི་བསྟན་བཅོས་ནང་ལོགས་ལུང་ཡོད་རེད། དེ་ནས་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་གསུང་འབུམ་ནང་ལོགས་ལ་ཡ། ས་ག་ཟླ་བའི་ནང་ལོགས་ལ་དགེ་བ་བསྒྲུབས་ཡིན་ན། དེ་ནས་ས་ཡ་ཕྲག་དུང་ཕྱུར་32གྱི་འབྱོར་འགྲོ་གི་རེད་ཟེར་ནས་གསུངས་འདུག་དེ་འདྲ་ཡིན་ཙང་། ད་གྲངས་ཀ་གང་ཡིན་མིན་ལ་མ་ལྟོས་པའི་གི། ད་ཅིག་ག་ལབ་གི་རེད། དགེ་བ་དེ་འཕེལ་ཤུགས་ཆེན་པོ་ཡོད་པ་དང་། ཨ་ནི་དགེ་བ་སྟོབས་ཆེ་བར་འགྲོ་ཡི་ཡོད་པ་དེ་སངས་རྒྱས་ཀྱི་གསུང་དང་། ཨ་ནི་ཀུན་སློང་གི་གཉིས་ཆ་སྒང་ལ་ཡ་སོང་བ་ཡིན་ན། ཨ་ནི་གྲངས་ཀ་གང་ཡིན་མིན་ལ་མ་ལྟོས་པའི་ཟླ་བ་གཞན་དག་དང་མ་འདྲ་བ་དེ། གཅིག་ནས་མིའི་ཀུན་སློང་གི་ཆ་ནས་ཤུགས་ཆེ་བ་དང་། གཉིས་ནས་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་མཛད་པ་མང་པོ་ཅིག་གི་བྱིན་རླབས་ཀྱི་ཟླ་བ་ཅིག་ཡིན་ཙང་། དེའི་སྒང་ལ་ཡང་འབྱོར་ཆེ་ཤོས་ཡོད་དགོས་ཡག་དང་། ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཟླ་བ་ཅིག་ཡིན་པ་དེ་ཕལ་ཆེར་ཞུ་མ་དགོས་པ་རེད་བསམ་གྱི་འདུག་དེ་ནས་ད་སྡིག་པ་དག་འགྲོ་རེད་ཟེར་མཁན་དེ། རྩ་བའི་སྡིག་པ་དག་དང་མ་དག་ཟེར་མཁན་དེ་ཀུན་སློང་ལ་རག་ལས་བསྡད་པ་ཅིག་རེད། ཨ་ནི་བསྟན་བཅོས་འདི་ཚོ་ནང་ལ་གསུངས་པ་ནང་བཞིན་འགྱོད་པ་མེད་ན་བཤགས་པས་མི་དག་ཟེར་ནས་གསུངས་ཡོད་རེད། བྱས་ཙང་དེའི་ནང་ལོགས་ལ་སྔར་གྱི་སྡིག་པ་ལ་འགྱོད་པ་ཤུགས་ཆེན་པོ་གཅིག་དང་། ཕྱིན་ཆད་ལ་ཡ་སྡོམ་སེམས་ཤུགས་ཆེན་པོ་རྣམ་པ་གཉིས་ཚང་བ་ཡིན་ན། ཨ་ནི་སྡིག་པ་ག་རེ་ཡིན་ན་ཕལ་ཆེར་ད་ངེས་པའི་སྡིག་པ་ཟེར་མཁན་ཞིག་ཡོད་རེད། དེ་མ་གཏོགས་མ་ངེས་པའི་སྡིག་པ་དེ་ཚོ་ཚང་མ་ལོག་ལ་དག་འགྲོ་ཡ་དེ་ཁོ་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དང་ཆོས་ཉིད་བསླུ་བ་མེད་པའི་རྟེན་འབྲེལ་གྱི་དབང་གིས་དག་ཡོད་པ་དེ་ཏན་ཏན་རེད་བསམ་གྱི་འདུག་ལགས། ལགས་སོ། ད་དེ་ནས་དགེ་བཤེས་བློ་བཟང་སྙན་གྲགས་ལགས། ད་གོང་དུ་ཁྱེད་རང་གིས་ད་ལྟ་ས་ག་ཟླ་བའི་ཚེས་པ་15དེ་ཨ་ནི་དུས་ཆེན་གསུམ་འཛོམས། སྐུ་བལྟམས་པ། སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དེ་འདྲ་དེ་གསུངས་སོང་བསམ་སོང་། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་འདི་ལས་རིམ་གསན་གཟིགས་གནང་མཁན་ཤེས་རབ་སྐལ་བཟང་ཟེར་མཁན་ཅིག་གི་དྲི་བ་ཅིག་འདུག་དྲི་བ་དེ་འདི་འབྲེལ་བ་འདུག་ཨ་ནི་ས་ག་ཟླ་བའི་ཚེས་པ་15དེ་ཨ་ནི་དུས་ཆེན་གསུམ་འཛོམས་ཡིན་པའི་དེ་ཁུངས་སྐྱེལ་ར་མ་སོང་ན་དེ་ཚོ་ག་རེ་ཡོད་རེད་ཟེར་དེ་དྲིས་འདུག་ཅིག་དུས་ཆེན་གསུམ་འཛོམས་ཡིན་པ་དེ་ཅིག་བཀའ་དང་བསྟན་བཅོས་དེ་ཚོའི་ནང་ང་ཅིག་ག་བ་ག་བ་འཁོད་ཡོད་རེད། མདོ་བྱས་པ་ཡིན་ན། མདོ་མྱ་ངན་ལས་འདས་པ་ཆེན་པོ་གི་ནང་ལོགས་ལ་དེ། དུས་ཆེན་གསུམ་འཛོམས་ཡིན་པ་གི། ད་དུས་ཆེན་གསུམ་འཛོམས་ཟེར་ནས་གསུང་གི་ཡོད་མ་རེད་དེ། ཚིག་གོང་འོག་བསྒྲིགས་ནས་ཕྱིན་པ་ཡིན་ན། ལྷུམས་སུ་ཞུགས་པ་རེད། དེ་ནས་སངས་རྒྱས་པ། མྱ་ངན་ལས་འདས་པ་དེ་གསུམ་དེ། ས་ག་ཟླ་བའི་ནང་ལ་འཁེལ་གྱི་ཡོད་པའི་ཚིག་ཟིན་ཅིག་ཡོང་གི་ཡོད་རེད། ད་དེ་མ་ཡིན་པའི་བསྟན་བཅོས་ཀྱི་བྱས་པ་ཡིན་ན། ཚུལ་ཁྲིམས་བསྐྱངས་ཀྱི་ཕྲན་ཚེགས་ཀྱི་རྣམ་བཤད། དེ་ཚོ་གི་ནང་ལ་ཡང་དེ། དུས་ཆེན་གསུམ་འཛོམས་ཡིན་པ་གི་སྔ་ཕྱི་དེ་གུང་བསྒྲིགས་པ་ཡིན་ན་དུས་སུ་ཡོང་གི་ཡོད་རེད། ད་དེ་ནང་བཞིན་གྱི་ཕྲན་ཚེགས་ཀྱི་རྣམ་བཤད་དང་ལུང་རིང་པོ་དང་མངོན་པར་བྱང་ཆུབ་པའི་མདོ་དང་། གང་ལྟར་གལ་ཆེ་ཡ་དེ། ཨ་ནི་ཚང་མ་ཡར་གུང་བསྒྲིགས་ནས་ཕར་ལྟ་ཡ་ཅིག་རེད་འདུག་མདོ་རྒྱ་ཆེར་རོལ་པ་དང་། འདི་ཚོ་ཚང་མ་ཕར་ལྟ་བ་ཡིན་ན། ཨ་ནི་གནས་བརྟན་སྡེ་པའི་ལུགས་ལ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་དུས་ཆེན་གསུམ་འཛོམས་དེ། དུས་གཅིག་ལ་འཁེལ་གྱི་ཡོད་པ་དེ་གཏན་འཁེལ་རེད་དེ་ཤག་ལ། ལགས་སོ། དེ་ནས་ད་མཁན་པོ་དཀོན་མཆོག་སྨོན་ལམ་ལགས། ད་ཁྱེད་རང་ལྷག་པར་དུ་ཨ་རིར་བཞུགས་ཡོད་དུས་ཆོས་ཚོགས་ཀྱི་ནང་ང་ད་ཕྱི་རྒྱལ་བ་དེ་ཚོ་བོད་པ་ལས་ལྷག་གི་ཅིག་དོགས་སློང་བྱེད་རྒྱུ་དགའ་གི་རེད། དོགས་གཅོད་བྱེད་རྒྱུ་དགའ་གི་རེད། དྲི་བ་འདི་ཏན་ཏན་ཁྱེད་རང་ར་དེ་དུས་ཆེན་གསུམ་འཛོམས་དེ་ག་འདྲ་སེ་འཁེལ་གི་ཡོད་རེད། དེ་ཁུངས་སྐྱེལ་ཡ་ག་རེ་ཡོད་རེད་ཟེར་དེ་འདྲ་བཀའ་འདྲི་ཞུ་གི་ཡོད་རེད་བསམ་གི་འདུག་ཨ་ནི་ཁྱེད་རང་གིས་དེ་གལ་སྲིད་དེ་འདྲ་བྱུང་བ་ཡོད་ན་ལན་དེ་ག་འདྲ་རྒྱག་གི་འདུག་ཨ་ནི་ཁྱེད་རང་ཨ་ནི་དུས་ཆེན་གསུམ་འཛོམས་ཡིན་མིན་དེ་ཨ་ནི་ཅིག་དགོངས་ཚུལ་ག་རེ་ཡོད། ད་རྩ་བའི་ད་ལྟ་གོང་དུ་ཁོང་གིས་གསུངས་པ་ནང་བཞིན་དུས་ཆེན་གསུམ་འཛོམས་ཡིན་དགོས་ཡ་དེ། གཅིག་ནི་ད་ལྟ་ང་ཚོ་ད་ལོ་ཐོའི་ནང་ལོགས་ལ་གཞི་བཞག་ཡོད་རེད། གང་ཡིན་ཟེར་ན་ས་ག་ཟླ་བ་དེ་ཐུན་མོང་མ་ཡིན་པ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཡོད་པའི་ཟླ་བ་ཅིག་ཆགས་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ཁོང་གིས་གསུངས་པ་ནང་བཞིན། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་སངས་རྒྱས་པའི་སྐབས་སུ་ས་ག་ཟླ་བའི་གི་ཚེས་15གི་ཞོགས་པ་ལ་ཡ། ཨ་ནི་མངོན་པར་རྫོགས་པ་སངས་རྒྱས་པ་ཡིན་ཙང་། ཨ་ནི་དེ་ནས་བཟུང་སྟེ་ཨ་ནི་ཚེས་པ་15ཡིན་པ་དང་། དེའི་གི་ལོ་རྒྱུས་ཐོག་ལ་ཡང་མ་ནོར་ཡག་གི་དོན་དག་དེ་ག་རེ་ཟེར་ལབ་ཡིན་ན། ཨ་ནི་ས་ག་དེ་སྐར་མ་དེ་ས་ག་ཟེར་མཁན་དེ་ རྒྱུ་སྐར་21གི་གྲས་ལ་ཡ་གཅིག་རེད། དེའི་སྐར་མ་དེ་ཨ་ནི་ཞོགས་པ་ད་མཚན་དཀྱིལ་མ་ཡོལ་ནས་ཐོ་རངས་ཀྱི་ཆ་ལ་ཡ། སྐར་མ་དེ་ནམ་མཁའ་ལ་ཡང་འཆར་བའི་སྐབས་འཁེལ་བ་ཡིན་ཙང་། ཨ་ནི་དེ་ནས་བཟུང་ནས་ས་ག་ཟླ་བའི་ཚེས་15དེ་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དེ་ནས་སངས་རྒྱས་པའི་དུས་ཆེན་དུ་བརྩི་ཡོད་རེད། དེ་དང་ཆབས་ཅིག་ཏུ་ད་ལྟ་དུས་ཆེན་གསུམ་འཛོམས་གཉིས་པ་དེ་འཁྲུངས་པ་དང་། ཨ་ནི་སངས་རྒྱས་པ་དང་འཁྲུངས་པ་དང་མྱ་ངན་ལས་འདས་པ་གསུམ་བརྩི་ཡོང་དུས་ཙང་ནས་འཁྲུངས་པ་དེ་ད་ལྟ་ཚེས་པ་15ཡིན་དང་མིན་ཟེར་མཁན་དེ། ཐག་གཅོད་ཡ་དཀའ་ལས་ཁག་པོ་ཞེ་པོ་རེད། ལོ་རྒྱུས་ནང་ལོགས་ལ་མ་འདྲ་བ་ཞེ་པོ་ཡོང་ཡོད་རེད། བྱེད་དུས་ཙང་ནས། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་བཀའ་འབུམ་ནང་གཞིར་བཞག་བྱས་པས་ན། ས་ག་ཟླ་བའི་ཚེས་8ལ་ཡ་སངས་རྒྱས་སྐུ་འཁྲུངས་པའི་དུས་ཆེན་དེ་བཤད་ཡོད་རེད། བྱས་ཙང་ཀ་ད་ང་རང་ཚོ་མདོ་དང་བསྟན་བཅོས་གཉིས་གང་རུང་ཅིག་ལ་གཞིར་བཞག་བྱས་ནས་དེ་ནས་ལན་བརྒྱབ་ཡིན་ན། ཁུངས་བཙན་པ་དང་འོས་ཤིང་འཚམས་པ། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པ་དེ་ཡང་ས་ག་ཟླ་བའི་ཚེས་15ལ་འཁེལ་ཡོད་པ་དེ་མདོ་ཡི་ལུང་དང་བསྟན་བཅོས་ཀྱི་ལུང་ཆ་ཚང་ཡོད་བསྡད་པ་རེད། དེ་འདྲའི་དབང་གིས་ཨ་ནི་དུས་ཆེན་གསུམ་འཛོམས་ཡིན་པ་དེ་ད་དྲི་བ་བཏང་མཁན་སུ་ཡིན་ན་ལན་དེ་འདྲ་ཅིག་རྒྱག་ཡ་མ་གཏོགས། གཞན་རྩ་བའི་ཆ་ནས་ང་ཚོ་ལོ་རྒྱུས་མ་མཐུན་པ་དེ་བོད་གཅིག་པུ་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་ཡང་ཨ་ནི་ད་དེ་ཡོད་བསྡད་པ་རེད། སངས་རྒྱས་འཁྲུངས་འདས་གཅིག་པུ་ལ་ཡང་མ་འདྲ་བ་བདུན་ཙམ་དེ་འདྲ་ཡོད་བསྡད་པ་རེད། བྱས་ཙང་གི་དེའི་རྒྱུ་མཚན་ག་རེ་ཟེར་ན། ལོ་རྒྱུས་དང་ལོ་རྒྱུས་འབྲི་བ་པོ་གཉིས་པོ་དེ་དུས་གཅིག་ལ་མ་འཁེལ་བ་ཡིན་ཙང་། ཨ་ནི་དེའི་དཀའ་ངལ་ཅིག་ཏན་ཏན་འཕྲད་ཡོང་རེད། ལོ་རྒྱུས་དངོས་ཀྱི་ཡུལ་དེ་དུས་འདས་པ་ཆགས་པ་དང་། ལོ་རྒྱུས་འབྲི་བ་པོ་མ་འདྲ་བ་ཡོང་ཡ་དེ་དུས་ད་ལྟ་བ་ཆགས་པ་ཡིན་ཙང་། ད་མངོན་ཤེས་ཡོད་མཁན་ཅིག་དང་ཡེ་ཤེས་ཀྱི་གཟིགས་པ་ཡོད་མཁན་ཅིག་ཡིན་ན་མ་གཏོགས་ཏག་ཏག་ཅིག་འབྲི་ཐུབ་ཡ་དང་། ཚང་མས་ཀྱི་ཁས་ལེན་ཡོད་པ་ཅིག་བཟོ་ཐུབ་ཡ་དེ་ང་ཚོ་འགྲོ་བ་མིའི་ཆོས་ཉིད་རེད། དེ་ཁག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ད་ལྟ་ད་གང་ཡོད་པ་དེ་ཅིག་བསྟན་བཅོས་ཁུངས་བཙན་པ་དང་སངས་རྒྱས་ཀྱི་མདོ་ཡི་ལུང་ལ་བརྟེན་ནས་སྐད་ཆ་བཤད་བསྡད་ཡ་ཅིག་རེད། ལྷག་པར་དུ་ད་ལྟ་མང་ཆེ་ཤོས་ཀྱི་ནོར་འཁྲུལ་དེ་ག་པར་འགྲོ་ཡོད་ཟེར་ན། བསྟན་བཅོས་ཁུངས་བཙན་ལ་མ་བཙན་དང་ལོ་རྒྱུས་འབྲི་ཤེས་ལ་མ་ཤེས་དེ་ཚོ་གིས་བྲིས་བཞག་པའི་གི་དེབ་མང་པོ་ཅིག་ནང་ལོགས་ལ་ཡ། མི་ལ་ཡ་མགོ་འཐོམ་ཡག་ཆེར་འགྲོ་ཡག་དང་། དེ་ནས་ཐག་མ་ཆོད་ཡག་བཟོ་ཡག་གི་དེ་འདྲའི་མང་པོ་ཡོད་པ་ཡིན་ཙང་། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་དུས་ཀྱི་ཁྱད་པར་དབང་གིས་ཡོང་ཡག་ཅིག་དང་། ད་དཔེར་ན་ད་ལྟ་འདི་གི་ས་ག་ཟླ་བ་ཟེར་མཁན་འདི་ཡང་ཡུལ་གྱི་དབང་གིས་ཡང་རྩིས་འདྲ་མི་འདྲ་མང་པོ་ཡོང་བ་རེད། དཔེར་ན་ད་ལྟ་རྒྱ་ནག་གི་མཁན་པོ་རྩིས་དང་། མཁན་པོ་ལགས། ད་ང་ཚོ་འདི་རིམ་པས་རིམ་པས་ཡོང་གི་ཡིན། ང་ཚོ་འདི་རིམ་པས་རིམ་པས་ཡོང་གི་ཡིན། དེ་ནས་དགེ་བཤེས་བློ་བཟང་སྙན་གྲགས་ལགས། ད་ང་ཚོ་འདི་ས་ག་ཟླ་བ་ཟེར་ཡ་འདི་དུས་ཆེན་གསུམ་འཛོམས་ཚེས་པ་15འདི་ཡིན་མིན། བོད་པ་དཔེ་དེ་སྣ་ཁ་མ་འདྲ་དྲུག་ཙམ་ཡོད་ཟེར་གི་འདུག་ནང་པ་ཚང་མར་ཨ་ནི་ཅིག་ད་རྩིས་སྟངས་མ་འདྲ་བ་ད་ཡོང་གི་འདུག་ཡིན་ན་ད་ས་ག་ཟླ་བ་གི་ད་ཚེས་པ་15དུས་ཆེན་གསུམ་འཛོམས་ཡིན་མིན་དེ་རྩོད་པ་ཡོད་རེད། དེ་ཡིན་ན་ས་ག་ཟླ་བ་གི་ཟླ་བ་དེ་ཏག་ཏག་གཞན་པ་ཚང་མ་འཁེལ་གི་རེད། བོད་པ་རྩ་བ་ཉིད་ནས་དེ་འཁེལ་གི་མ་རེད། ད་ང་ཚོ་འདི་ནས་ང་ཚོ་གསར་འགྱུར་ལྟ་མཁན་དྲང་བདེན་རྡོ་རྗེ་ཟེར་མཁན་ཟེར་བ་ཅིག་གིས་ནི། ས་ག་ཟླ་བ་འདི་བོད་ཀྱི་བརྩི་སྲོལ་ཅིག་དང་རྒྱ་གར་དེ་ནས་ཨེ་ཤི་ཡའི་རྒྱལ་ཁབ་གཞན་པ་བརྩི་སྲོལ་མ་འདྲ་བ་ཡོད་པ་འདི་ཚོ་ད་ཅིག་གང་གང་ལ་ཨ་ནི་ཅིག་ད་བདེན་པ་ཤུགས་ཆེ་ཡོད་པ་རེད་ཟེར་དེ་འདྲ་བྲིས་འདུག་ད་ང་ཚོ་ཅིག་དགེ་བཤེས་བློ་བཟང་སྙན་གྲགས་ལགས། ཅིག་བོད་དང་ཅིག་དེ་བོད་པ་མ་ཡིན་པའི་གཞན་པ་དེ་ཚོ་བརྩི་སྟངས་མ་འདྲ་བ་ཁྱད་པར་ཡོད་པ་འདི་གང་ནས་ཡོང་བ་རེད། ལགས་སོ་ལགས། དེ་ད་ལྟ་བོད་པ་གི་བྱས་པ་དེ་ད་གནས་བརྟན་པའི་ལུགས་ཀྱི་ཨ་ནི་ཕུག་ལུགས་ལྟར་བྱས་ནས་ཨ་ནི་མ་འདུག་སེ་བྱས་ནས་ད་ཕེབས་ཡོང་གི་ཡོད་རེད། ཕུག་ལུགས་ལྟར་ཡོང་པ་ཡིན་ན་ད་ལྟ་ས་ག་ཟླ་བ་ཟེར་ཡ་གི་ས་ག་དེ་ངོས་འཛིན་སྟངས་འདྲ་གི་ཡོད་མ་རེད། ད་ས་ག་ཟླ་བ་ངོས་འཛིན་སྟངས། ས་ག་ཟླ་བ་བོད་པའི་ཕུག་ལུགས་ལྟར་བྱས་ནས་འགྲོ་གི་ཡོད་ཙང་། ད་གིན་གོང་ནས་མཁན་པོ་ལགས་ཀྱིས་གསུངས་པ་ནང་བཞིན་རེད། ས་ག་དེ་ད་ལྟ་དུས་འཁོར་གྱི་ལུགས་ལ། ཆུ་ཟླ་བ་ནས་མར་རྒྱལ་ཟླ་བ་གི་བར་གྱི་ཟླ་བ་12ཀྱི་མིང་བཏགས་དུས་ག་ལ། དཔེར་ན་ད་ཟླ་བ་དང་པོ་ལ་ཆུ་ཟླ་བ། གཉིས་པ་ལ་དབོ་ཟླ་བ། གསུམ་པ་ལ་ནག་པ་ཟླ་བ། བཞི་པ་ལ་ས་ག་ཟླ་བ། ལྔ་པ་ལ་སྣྲོན་ཟླ་བ་ཟེར་གྱི་ད་ཟླ་བ་རེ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 ་བྱས་ནས་ད་ཟླ་བ་12ལ་མིང་ཅིག་བཏགས་བཞག་ཡོད་རེད། མིང་བཏགས་དུས་སྐབས་ལ། བོད་ཚེས་ཀྱི་བཞི་པ་དེ་ལ། བོད་ཟླ་བཞི་པ་དེ་ལ་ས་ག་ཟླ་བ་ཟེར་ཏེ། ཟླ་བ་དེ་གི་ཉ་ཟེར་ན་ད་ཚེས་15གི་ཟླ་བ་ཉ་གང་བ་དང་མཉམ་དུ་ལ་ས་ག་གི་སྐར་མ་དེ་ཤར་ཡོང་གི་ཡོད་ཙང་། ཟླ་བ་དེ་ལ་ས་ག་ཟླ་བ་ཟེར་གྱི་ད་འདུག་སེ་བྱས་ནས་བཏགས་ཡོང་གི་རེད། ད་དེ་ནང་བཞིན་ཚང་མ་ལ་སྐར་མ་གི་གྲངས་ཀ་དེ་མིང་དེ་ཟླ་བ་ལ་བཏགས་འགྲོ་གི་རེད་བ། དེ་ཡིན་ཙང་ད་ལྟ་ ཁྱེད་ཀྱིས་གོང་ནས་དྲིས་པ་དེ་གནད་འགག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ས་ག་ཟེར་བ་དེ་ངོས་འཛིན་དུས་སྐབས་ལ་ང་ཚོ་བོད་པ་གི་བོད་ཚེས་ཟླ་བ་4་པ་གི་ཚེས་15་གཞི་ལ་བཞག་ནས་ས་ག་ཟླ་བ་ཟེར་གྱི་ཡོད་རེད། ད་དེའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་བོད་པ་བཅས། དེའི་ནང་བཞིན་གྱི་ད་ཆེན་པོ་ཧོར་གྱི་ཡུལ་གྲུ་བཅས། དེའི་ནང་བཞིན་ད་ཧི་མ་ལ་ཡའི་རི་རྒྱུད་ལ་སོགས་པ་དེ་འདྲའི་བོད་བརྒྱུད་ནང་བསྟན་གྱི་ཁག་དེ་གི་བོད་ཟླ་4་པའི་ཚེས་15་དེ་དུས་ཆེན་གསུམ་འཛོམས་ལ་ངོས་འཛིན་གནང་གི་ཡོད་རེད། ཡང་དུས་ཆེན་གསུམ་འཛོམས་ངོས་འཛིན་བྱེད་སྟངས་གཅིག་ལྷོ་རྒྱུད་ཀྱི་ནང་བསྟན་དེ་རེད། ད་ལྷོ་རྒྱུད་ཀྱི་ནང་བསྟན་དཔེར་ན་ད་སིང་ག་ལ། ཐའི་ལེན། དེ་ནང་བཞིན་གྱི་ད་རྒྱལ་ཁབ་མང་པོ། ལའོ་སི། ད་རྒྱ་གར་ལ་སོགས་པ་འདི་འདྲའི་མང་པོ་ཅིག་གིས་གསུམ་པ་ད་ལྟ་དེ་ད་བོད་ཟླ་བྱས་པ་ཡིན་ན་བོད་ཟླ་3་པ་གི་ཡང་ཁོ་ས་ག་ཟླ་བ་དེ་ངོས་འཛིན་བྱས་བྱས་ཡང་དུས་སུ་སྐོར་ར་རྒྱབ་སྟངས་ཅིག་ཡོང་གི་རེད། རེད་དེ་ཡིན་ན་ཡང་ད་ལོ་ལྷོ་རྒྱུད་ནང་བསྟན་གྱི་ངོས་འཛིན་བྱེད་སྟངས་དེ་བྱས་པ་ཡིན་ན། ཁོང་ཚོ་ལོ་གསུམ་གསུམ་གྱི་ནང་ནས་བོད་པའི་གི་བོད་ཟླ་4་པའི་ཚེས་15་དེ་དང་གཅིག་པ་ཆགས་ཡོང་གི་རེད། གཅིག་པ་ཆགས་ཡོང་གི་ཡོད་ཙང་ད་ལོ་ཡིན་པ་ཡིན་ན་2024་གི་བོད་ཟླ་4་པའི་ཚེས་15་དེ་དུས་ཆེན་གསུམ་འཛོམས་སྲུང་བརྩི་བྱེད་ཡ་དེ་ལྷོ་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་གཅིག་པ་ཆགས་ཡོང་གི་རེད། དེ་རྩིས་ཀྱི་འགྲོ་སྟངས་གཅིག་གི་ཐོག་ནས་ཡོང་གི་རེད། རྒྱ་རྒྱུད་ཀྱི་ནང་བསྟན་བྱས་པ་ཡིན་ན་དེ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཚོ་གི་དེ་མང་པོ་ཅིག་འགྲོ་གི་ཡོད་མ་རེད། སངས་རྒྱས་ཀྱི་འཁྲུངས་སྐར་གཅིག་པོ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱི་འཁྲུངས་སྐར་གཅིག་པོ་དེ་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་ང་ཚོའི་ཚེས་པ་8་ལ་ས་ག་ཟླ་བའི་ཚེས་པ་8་ལ་ངོས་འཛིན་འཁྲུངས་སྐར་དེ་བརྩི་གི་ཡོད་ཙང་ཁོང་ཚོ་ཁ་ཉིན་ནས་སྲུང་བརྩི་བྱས་ཚར་བ་རེད། ད་གསུམ་པ་གི་ཚེས་8་ལ་ཨ་ནི་སྟོན་པ་འཁྲུངས་པ་དང་འཁྲུངས་པའི་འཁྲུངས་སྐར་དེ་སྲུང་བརྩི་བྱས་བྱས། ཡང་དེའི་གི་རྒྱ་རྒྱུད་ཀྱི་ནང་བསྟན་གྱི་སྐོར་རྒྱལ་སྤྱི་གི་ནང་ལོགས་ལ་སྟོན་པ་གི་སྐུ་གཅིག་གི་ཐོག་ལ་ཕར་ཁྲུས་གསོལ་བྱས་བྱས། སྐུ་འཁྲུངས་པ་དང་མཉམ་དུ་ཁྲུས་གསོལ་བྱེད་ཡག་གི་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་ཡག་གི་ལུགས་སྲོལ་ཅིག་ཡོང་གི་ཡོད་རེད། བྱས་ཙང་གི་ད་རྒྱ་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་དང་ལྷོ་རྒྱུད་ནང་བསྟན་གྱི་ཐོག་ནས་ཁོང་ཚོ་ཁུངས་གཏུགས་ས་གི་རྩིས་ཀྱི་འགྲོ་སྟངས་ལོ་འགོ་འཛིན་སྟངས་དང་འདི་ཚོ་གི་ཐོག་ནས་ད་སྐོར་ར་བརྒྱབ་ནས་ཡོང་དུས་སྐབས་ལ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད། འོ་འདུག་སེ་རེད་ཤག་ལ། ཡིན་ན་ཡང་དུས་ཆེན་གསུམ་འཛོམས་དེ་སྲུང་བརྩི་བྱེད་ཡ་དེ། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་གི་གདུལ་བྱ་དང་འཛམ་བུ་གླིང་གང་ལ་ཡོད་པ་ཡིན་ན་ཡང་དུས་ཆེན་གསུམ་འཛོམས་སྲུང་བརྩི་བྱེད་ཡ་དེ་མང་བ་ཅིག་དང་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ཆགས་ཤག་ལ། ལགས་སོ། ད་དེ་ནས་ད་མཁན་པོ་དཀོན་མཆོག་སྨོན་ལམ་ལགས། ད་ད་གིན་ང་ཚོ་དེ་ས་ག་ཟླ་བ་ཟེར་ཡ་འདི་ད་སྐད་ཆ་མང་བ་ཅིག་ང་ཚོ་གླེང་ཡོད་རེད། ས་ག་ཟླ་བ་ཟེར་འདི་འབྱུང་ཁུངས་དེ་ད་པཱ་ལི་གི་སྐད་ཀྱི་ནང་གི་ཝེ་སག་ཟེར་དེ་ཡོང་གི་དེ་གོ་དགོས་ཀྱི་རེད། དེ་ནས་ཡོང་བ་མ་ར་ཡོང་བ་རེད་ཟེར་གྱི་འདུག་ད་ཝེ་སག་ཟེར་ཡ་དེ་ཨ་ནི་ས་ག་ཟླ་བ་ཡིན་ན་མིན་ན། ས་ག་ཟེར་ཡ་སྐར་མ་དེ་ཡིན་ན་མིན་ན། ངས་ཝཱ་ར་ཎ་སིའི་མཁས་པ་ཁག་ཅིག་སྐད་ཆ་དྲིས་པ་ན་དེ་སྐར་མ་གཅིག་གི་མིང་མ་རེད། དེ་སྐར་ཚོགས་གཅིག་གི་མིང་རེད་དེ་ཟེར་གྱི་འདུག་དབྱིན་ཇི་ར་དེ་འདྲ་འགྲེལ་བཤད་གནང་བ་དེ་ཡོང་ན་ཟླ་བ་ཉ་གང་བའི་ཟླ་བ་དེ་ཟེར་གྱི་འདུག་ད་དེ་དུས་ཝེ་སག་ཟེར་ཡ་དེ་ཏག་ཏག་ཅིག་བོད་ཡིག་བསྒྱུར་བ་ཡིན་ན་ཅིག་ས་ག་ཟེར་ཡ་དེ་ཏག་ཏག་ཆགས་ཀྱི་ཡོད་རེད། ད་དེ་ཕལ་ཆེར་མིན་ན་ཝེ་སག་ཟེར་མཁན་དེ་སྐར་མ་ས་གའི་གི་མིང་ཕལ་ཆེར་ཁག་པོ་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་སངས་རྒྱས་མིང་འདོགས་སྟངས་དེ་དུས་ཆེན་སྲུང་བརྩི་ཞུས་པའི་སྐབས་སུ་དེ་ནས་ཚེས་15་ཉིན་མོ་འཁེལ་བ་ཡིན་ཙང་། དེའི་ཚེས་15་ཉིན་མོ་དེ་དེ་ནས་ཁོ་རང་ཚོ་གི་དུས་ཆེན་དེ་སྲུང་བརྩི་ཞུ་ཡག་གི་སྐབས་འཁེལ་བ་ཡིན་ཙང་ཝེ་སག་ཟེར་མཁན་དེ་མིང་བཏགས་པ་དང་། བོད་པའི་གི་དེའི་ཉིན་མོ་དེ་ལ་ཡ་སྐར་མ་ས་ག་ཟེར་མཁན་དེ་དེ་ནས་འཆར་བའི་གི་ཉིན་མོ་ཡིན་ཙང་། ཚེས་15་དེ་ལ་ཡ་དེ་ནས་ས་ག་ཟླ་བ་ད་ཚེས་15་སྐར་མ་ཤར་ཡག་ངོ་མ་དེ་ཚེས་15་ལ་རེད། བྱེད་དུས་ཙང་ནས་ཨ་ནི་དེ་ནས་བཟུང་ནས་ཟླ་བ་ཁོ་རང་ཆ་ཚང་གི་མིང་ལ་ཡ་ས་ག་ཟེར་མཁན་དེ་བཏགས་པ་རེད་བ། བྱེད་དུས་ཙང་ནས་དང་པོ་དེ་པྲ་ཀྲི་ཏི་ནང་ལོགས་ཡང་ན་པཱ་ལིའི་ནང་ལོགས་ལ་ཝེ་སག་ཟེར་མཁན་དེ་ཁོང་ངོ་མ་ཡོང་ས་འདྲ་བོ་དེ་སཾ་སྐྲྀ་ཏ་ཡིན་ས་རེད། སཾ་སྐྲྀ་ཏ་ཡིན་པའི་ལོ་རྒྱུས་འདུག་སཾ་སྐྲྀ་ཏའི་ནང་ལོགས་ལ་ཝེ་ས་ཁ་ཟེར་མཁན་དེ་ལབ་གི་འདུག་ད་དེའི་དོན་དག་ངོ་མ་དེ་ཚེས་15་ཟེར་མཁན་དེ་རང་སྐད་ཆ་དེ་གོ་ཡོད་ས་རེད། ཚེས་15་ཟེར་མཁན་དེ་ཐུན་མོང་མ་ཡིན་པ་ཆགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱི་མཛད་པ་དེ་ཐུན་མོང་མ་ཡིན་པའི་གི་མྱ་ངན་ག་རེ་ཟེར་སངས་རྒྱས་པའི་མཛད་པ་དེ་བསྟན་པ་ཡིན་ཙང་། ཨ་ནི་དེའི་ཉིན་མོ་དེ་ལ་ཡ་ཚེས་པ་15་འཁེལ་བ་ཡིན་ཙང་ཟླ་བ་ཆ་ཚང་གི་མིང་དེ་ལ་ཡང་ཁོ་རང་ཝེ་སག་ཟེར་མཁན་དེ་བཏགས་འདུག་བ། བྱེད་དུས་ཙང་ནས་དེ་འདྲའི་དེ་ལ་ཡ་དཔེར་ན་ཡང་ན་ཟླ་བ་ཆ་ཚང་ལོགས་ལ་ཡ་ དེ་ནས་བི་སག་ཟེར་མཁན་དེ་ལྡོག་ཕྱོགས་རེད་པས་ཟེར་མཁན་དེ་འདྲའི་དོགས་སློང་ཡོང་གི་ཡོད་རེད། བྱས་ཙང་ཀ་དེ་མ་ལྡོག་ཡ་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན་ཟླ་བ་15་ཚང་མ་ལོག་ལ་ཚེས་15་ཚང་མ་ལོག་ལ་ཡ་སངས་རྒྱས་ཀྱི་མཛད་པ་དེ་མ་བསྟན་པ་ཡིན་ཙང་གཞན་དག་དེ་ཚོ་བི་སག་ལྡོག་དགོས་ཡ་ཡོད་མ་རེད། ཨ་ནི་ཚེས་15་དེ་གཅིག་པུ་ལ་ཡ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་གི་མཛད་པ་འཕྲིན་ལས་དེ་བསྟན་པ་ཡིན་ཙང་དེ་བི་སག་ལྡོག་དགོས་ཡ་དེ་རྒྱུ་མཚན་དེ་རེད་ཟེར་ནས་ལོ་རྒྱུས་ཁ་ཤས་ནང་དེ་འདྲ་ཡོང་འདུག་བྱས་ཙང་ཀ་ཕལ་ཆེར་ས་ག་ཟེར་མཁན་དེ་དང་བི་སག་ཟེར་མཁན་དེ་གཉིས་པོ་དེ་རྒྱུ་སྐར་21་ནང་དོན་ཆེན་མིང་གི་རྣམ་གྲངས་ཡིན་པ་དེ་ཏོག་ཙམ་ཁག་པོ་མེད་འགྲོ་བསམ་འདུག་ལགས་སོ། དེ་ནས་དགེ་བཤེས་བློ་བཟང་སྙན་གྲགས་ལགས། ད་ཅིག་ས་ག་ཟླ་བའི་ཚེས་15་དེ་དུས་ཆེན་གསུམ་འཛོམས་ཡིན་ན་འདྲ་མིན་ན་འདྲ། ད་ལོ་རྒྱུས་འོག་ནས་འདི་རྩོད་པ་ཅན་ཅིག་རེད་འདུག་ག་ལགས། ད་ག་རང་རེད། ད་དེ་བྱས་ན་ད་གལ་སྲིད་ཨ་ནི་ཅིག་དུས་ཆེན་གསུམ་འཛོམས་ཡིན་ན་རེད་མིན་ན་རེད། ལོ་རྒྱུས་ཐོག་ནས་རྩོད་པ་ཅན་ཅིག་ཡིན་པ་ཡིན་ན་ད་ཆོས་ཕྱོགས་ཀྱི་བསམ་བློ་བཏང་སྟངས་བྱས་ནས་ད་དེ་ཐོག་ཅིག་དད་པ་ར་ཅིག་ད་དུས་ཆེན་གསུམ་འཛོམས་ཡིན་ཤག་ཁོ་རང་བྱས་ནས་དད་པ་ར་དེ་བྱས་པ་ན་དེ་སྐྱོན་གང་མི་འདུག་བ། དེ་སྐྱོན་འདྲ་དེ་ཁྱེད་རང་གི་དེ་ན་འགལ་ཟླ་ར་དེ་ག་ཡོང་གི་ཡོད་རེད་པས། ཡོད་མ་རེད་ལ། ད་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཐོག་ནས་ས་ག་ཟླ་བའི་ད་བོད་ཟླ་4་པའི་ཚེས་15་དེ་དུས་ཆེན་གསུམ་འཛོམས། ད་གིན་གོང་དུ་ཞུས་ཞུས་བྱས་ནས་མཛད་པ་ཇི་སྙེད་དང་བསྡུར་བ་ཡིན་ན། བསྟུན་པ་ཡིན་ན་མཛད་ཆེན་དྲུག་ནང་ལ་ཚང་བའི་ཟླ་བ་ཅིག་ཡིན་ཙང་། ད་འདི་སངས་རྒྱས་ཀྱི་མདོ་ཁོ་རང་ལ་ད་གིན་གོང་ནས་ངས་བཤད་པ་ནང་བཞིན་གྱི་མདོ་ཁོ་རང་ལ་གཏུགས་བྱས། ད་མདོ་དེ་གི་དགོངས་འགྲེལ་གྱི་བསྟན་བཅོས་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་མཁས་པ་ཚོ་གིས་བརྩམས་བཞག་པའི་ད་བསྟན་བཅོས་མང་པོ་ཅིག་གི་ནང་ལ་ད་དེ་ཡོང་གི་ཡོད་རེད། ཡིན་ཙང་ད་མཁས་པ་ཚོ་གིས་འདོད་ཚུལ་གཅིག་གྱུར་ཡིན་གཅིག་གྱུར་དུ་བབས་མེད་པ་ཡིན་ན་ཡང་། ད་གཞུང་འགྲེལ་གྱི་ཐོག་ནས་ང་ཚོས་དུས་སུ་སྲུང་བརྩི་བྱས་ནས་ད་དེ་ད་ལྟ་བར་དུ་ཡོང་གི་ཡོད་ཙང་། དུས་ཆེན་གསུམ་འཛོམས་ཟེར་ན་འདྲ། དྲུག་འཛོམས་གཅིག་གི་ཟླ་བ་གཅིག་ལ་ངོས་འཛིན་བྱས་ནས། དེའི་ཁྱད་པར་ཅན་འདི་འདྲའི་གཅིག་ལ་ཨ་ནི་ང་ཚོ་ཞིང་ཁྱད་པར་ཅན་དང་། ད་ཡུལ། ཞིང་། རྟེན། དགེ་བ་ད་ཁྱད་པར་ཅན་འདུག་ཟེར་གྱི་ནས་ཁྱད་པར་ཚང་འཛོམས་གཅིག་ཚང་བ་ཡིན་ན། ད་གིན་གོང་དུ་མཁན་པོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་དད་པ་དང་ལྡན་པ། ལྷག་བསམ་རྣམ་པར་དག་པའི་བསམ་པ་དང་སྦྱོར་བ་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་དགེ་བ་བསྒྲུབས་པ་ཡིན་ན། ད་དགེ་རྩ་འགྱུར་ཁྱད་ཆེ་བ་ཅིག་ད་ཡོང་གི་ཡོད་རེད། ད་འབུམ་འགྱུར་གྱི་ཟླ་བ་ཟེར་ན་འདྲ། ཨ་ནི་དགེ་བ་གཅིག་བསགས་པ་ཡིན་ན་ཡང་འགྱུར་མང་པོ་འཕེལ་འགྲོ་ཡ་གི་ཟླ་བ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། དུས་ཁྱད་པར་ཅན་གཅིག་པོ་མ་རེད། དུས་དེ་དང་འབྲེལ་ནས་སངས་རྒྱས་མྱ་ངན་ལས་འདས་པའི་དུས་ཆེན་དང་སངས་རྒྱས་པའི་དུས་ཆེན་ཡིན་ཙང་། སངས་རྒྱས་ཀྱི་ཡོན་ཏན་ཁྱད་པར་བ་ཅིག་རང་བཞིན་གྱི་བསམ་བློ་ནང་ལ་དྲན་ཡོང་གི་ཡོད་ཙང་། སངས་རྒྱས་རྗེས་སུ་དྲན་པའི་ཐོག་ནས་དེ་བྱེད་ཀྱི་ཡོད་ཙང་། ཁོ་རང་ང་ཚོ་ཡང་རྒྱུད་ཀྱི་ཚིག་གི་ནང་ལ་དེ་འདྲའི་ཡོད་རེད། བླ་མ་ཡི་བཀའ་དྲིན་ངེས་བཟུང་གི་རྒྱུད་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བླ་མ་ཡོངས་བཟུང་གི་རྒྱུད་ཟེར་གྱི་ཡོད་རེད། བླ་མ་ཡོངས་བཟུང་གི་རྒྱུད་ཀྱི་ནང་ལ་བླ་མ་འདས་པའི་ལོ་ཟླ་ཚེས་གྲངས་དག་ངེས་པ་བཟུང་སྟེ། ཨ་ནི་མཆོད་པ་མཆོད་པར་གྱུར་པ་ཡིན་ན། བསྐལ་པ་བྱེ་བ་སྟོང་དུ་བསགས་པའི་སྡིག་པ་བཅོམ་བྱས། གཤིན་རྗེ་གི་གྲོང་ལྟ་བུའི་སྡུག་བསྔལ་ལས་ཐར་ནས། ཨ་ནི་ཐར་བའི་གྲོང་ཁྱེར་དུ་འགྲོ་གི་རེད་ཟེར་གྱི། ད་དེ་རྒྱུད་ཀྱི་ཚིག་གི་སྟེང་ནས་དེ་འདྲའི་གསུང་གི་ཡོད་རེད། གསུངས་པ་དེ་ཁོ་རང་དངོས་པོ་གཅིག་པོ་གི་ཐོག་ནས་མ་རེད། བསམ་པ་དད་པ་དང་ལྡན་པ་ཅིག་གི་ཐོག་ནས་ཕྱིན་པ་ཡིན་ན། དེ་གི་རྣམ་གཞག་ཁྱད་པར་ཅན་ཞེ་པོ་ཅིག་མ་ཤེས་པ་ཡིན་ན་ཡང་། ང་ཚོ་འཇིགས་བྱེད་ཀྱི་རྒྱུད་བརྟག་པ་གསུམ་པའི་ནང་ལ་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད་ཟེར་ན། ཡང་ན་བླུན་པོ་དད་པ་བརྟན། དེ་ལ་སྦྱོར་བའི་དངོས་གྲུབ་བརྙེས། རྟོག་ཅིང་དཔྱོད་པའི་རྟོག་གེ་བ། དེ་ལ་སྦྱོར་བའི་དངོས་གྲུབ་རང་ཟེར་དུས་སྐབས་ལ། དད་པ་དང་ལྡན་པ། དད་པ་གཏན་ཚིགས་གཅིག་གི་ཐོག་ནས་དེ་འདྲའི་བྱས་པ་ཡིན་ན། གང་སྒྲུབ་པ་ཡིན་ན་སྒྲུབ་པ་དེ་གི་དངོས་གྲུབ་དེ་ཧ་ཅང་གི་སོ་སོ་ལ་ཐོབ་ཉེ་བ་ཅིག་ཡོང་གི་ཡོད་རེད། འོ་དེ་ཡིན་ཙང་ད་ང་ཚོ་དགེ་བ་བསགས་མཁན་ཅིག་ཡིན་ན། ད་དགེ་བ་བསགས་སྟངས་དེ་ལ་ང་ཚོ་ག་རེ་ཟེར་ན་ཚོགས་བསགས་སྒྲིབ་སྦྱང་ཟེར་གི་རེད་བ། ཚོགས་བསགས་ཡ་དང་སྒྲིབ་པ་སྦྱང་བ། ཚོགས་བསགས་ཡ་དེ་ལ་ཡན་ལག་བདུན་གསུངས་ཡོད་རེད། དགེ་བཤེས་ལགས། ད་ཚོགས་བསགས་ཡ་དེ་ང་ཚོ་ད་ཧ་ལམ་དུས་ཚོད་དབང་གིས་ང་ཚོ་དེ་དམ་འཛིན་བྱེད་དགོས་འདུག་དེ་ནས་མཁན་པོ་དཀོན་མཆོག་སྨོན་ལམ་ལགས། ད་ཅིག་ས་ག་ཟླ་བའི་དུས་ཆེན་དེ་རྣམ་པ་ཚོ་ཆོས་ཚོགས་ནང་ཨ་ནི་ཅིག་ད་ཏན་ཏན་དེ་སྲུང་བརྩི་ཞུ་གི་ཡོད། རྣམ་པ་ཚོ་ཆོས་ཚོགས་ནང་དེ་ས་ག་ཟླ་བ་འདི་ག་འདྲ་སྲུང་བརྩི་ཞུ་གི་ཡོད། དེ་འདི་ས་ག་ཟླ་བ་འདི་ད་འཛམ་གླིང་ཡུལ་གྲུ་གང་ས་ཅིག་སྲུང་བརྩི་ཞུ་ཡ་འདི་དར་ཁྱབ་ཤུགས་ཆེ་རུ་འགྲོ་གི་མི་འདུག་གས། ལགས་སོ། ད་དེ་ད་ལྟ་ལས་སླ་བོ་འགྲོ་ཅེས་ང་ཚོ་ད་ལྟའི་དུས་ཚོད་ཀྱི་སྐད་ཆ་དང་ད་ལྟའི་དུས་ཚོད་ཀྱི་གནས་སྟངས་ཡིན་ཙང་འདོམས་བདེ་བོ་བྱས་ནས་ཞུ་ཐུབ་ཀྱི་རེད་བསམ་འདུག་བྱེད་དུས་རྩ་བའི་ང་ཚོ་བོད་བརྒྱུད་ནང་བསྟན་དར་ཚུལ་འདི་ཕྱི་རྒྱལ་ནུབ་ཕྱོགས་ཁག་ལ་ཡ་ ཨ་ནི་ལོ་བཅུ་ཕྲག་ཁ་ཤས་ཅིག་གི་ནང་ལོགས་ལ་ཡ་ནགས་ལ་མེ་སྐྱེས་བསྡད་པ་ཅིག་དར་ཁྱབ་བྱུང་བ་རེད། དར་རྒྱས་བྱུང་བ་རེད། མི་གི་འབད་བརྩོན་ལ་བརྟེན་ནས་དཔེར་ན་ཆོས་ལུགས་གཞན་དག་ནང་བཞིན་གཞན་ལ་ཡང་འགོག་ཐབས་བྱས་ནས་ཐབས་ལམ་མང་པོ་བརྒྱུད་ནས་སྤེལ་བཞག་ཆོག་གི་མ་རེད། ངམ་ངམ་ཤུགས་ཀྱིས་ནང་ཆོས་ལ་ཡང་དད་པ་དང་ཡིད་ཆེས་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་མཐོང་བ་ཡིན་ཙང་ནུབ་ཕྱོགས་ལུང་པ་ཚང་མ་ལོགས་ལ་ཡང་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་དར་ཁྱབ་བྱུང་བ་རེད། བྱས་ཙང་ཀ་ནང་པའི་གི་གང་ཡིན་ཟེར་ན་མི་ལ་ནང་པ་བྱེད་ཀྱི་རེད་ཟེར་ན་ཕར་ཀུན་སློང་བྱེད་ཀྱི་ཡོད་མ་རེད། མ་གཞི་ཡ་རྒྱུ་མཚན་གཅིག་དེ་ག་རེ་ཟེར་ན་ནང་པའི་གསོལ་འདེབས་སྨོན་ལམ་ཚང་མའི་ནང་ལོགས་ལ་ཡ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་བདེ་བ་ལྡན་པ་དང་བྱང་ཆུབ་ཀྱི་གོ་འཕང་ཐོབ་ཤོག་ཟེར་བ་མ་གཏོགས་སྨོན་ལམ་ཁོ་རང་གི་ནང་ལོགས་ལ་ཡ་སེམས་ཅན་ཐམས་ཅད་དང་མི་ཚང་མ་ལོགས་ལ་ཡ་ནང་པ་ཆགས་པར་ཤོག་ཟེར་བའི་གསོལ་བ་སྨོན་ལམ་བཅས་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཕར་མིའི་འབད་བརྩོན་བྱས་ནས་སྤེལ་བཞག་ཆོག་མ་རེད། དེ་ནས་ཡུལ་ཁོ་རང་གི་དབང་གིས་ངམ་ངམ་ཤུགས་ཀྱིས་ཚུར་དང་བླངས་དང་ཡིད་ཆེས་དང་དད་པའི་སྒོ་ནས་དར་ཁྱབ་བྱུང་རེད། བྱས་ཙང་ས་ག་ཟླ་བ་ཟེར་མཁན་དེ་ཐུན་མོང་མ་ཡིན་པའི་བོད་པའི་སྤྱི་ཚོགས་ནང་ཟེར་ན་འདྲ་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཐུན་མོང་མ་ཡིན་པའི་གི་ཟླ་བ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་བོད་པའི་གི་ ལགས་སོ། ཐུན་མོང་མ་ཡིན་པའི་མཁན་པོ་ལགས། ད་ང་ཚོ་སྐབས་སུ་བབས་པའི་ད་དེ་རིང་གི་དུས་ཚོད་འདི་འདི་ནས་མཇུག་བསྡུ་དགོས་ཀྱི་སོང་། རྣམ་པ་གཉིས་དུས་ཚོད་ཐུང་དྲགས་ཡས་ཅིག་བཀའ་མོལ་ལྷུག་པོ་ཅིག་གསུང་ཡ་བྱུང་མ་སོང་བ་དགོངས་འགལ་མེད་པ་ཞུ། ཨ་ནི་རྗེས་མ་ཡང་ང་ཚོ་དུས་ཚོད་འདི་འདྲ་ཡོང་གི་རེད། ང་ཚོའི་གོང་དུ་བཅར་འདྲི་ཞུ་ས་མཁན་པོ་དཀོན་མཆོག་སྨོན་ལམ་ལགས་དང་འབུམ་རམས་པ་དགེ་བཤེས་ལྷ་རམས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ནང་བཞིན་མཐའ་མ་དེ་གསལ་བསྒྲགས་ཞུ་རྒྱུ་ཞིག་ལ་ཕྱི་ཟླ་6པའི་ནང་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་དེ་གཟའ་ཟླ་བ་ནས་པ་སངས་བར་དུ་ཉི་མ་ལྔ་རྒྱང་སྲིང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དུས་ཐོག་ཏུ་གསན་གཟིགས་གནང་བའི་རེ་བ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཡོང་།